ཨ་ནི་ངས་འཚམས་འདྲི་འདི་སྔོན་ལ་ཡ་ཞུས་ཚར་བའི་གཞུག་གུ་ཨ་ནི་ད་དེ་རིང་རེས་གཟའ་ཕུར་བུ་སོང་ཙང་ང་རང་ཚོའི་སྔ་རྒྱུན་གཞི་བཞག་རང་བྱས། ངས་འདུག་སེ་བྱས་འོང་། ང་ཚོའི་བོད་རིགས་གཞོན་སྐྱེས་གྲགས་ཅན་གྱི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱི་ལྗགས་རྩོམ་གནང་པའི་དེབ་མང་པོ་ཞིག་ཡོད་རེད། དེའི་ནང་ལོགས་ནས་ཨ་ནི་གསར་བརྗེ་ཟེར་བ། རིག་གནས་གསར་བརྗེ་ཆེན་པོའི་སྐོར་གྱི་དེབ་དེ་ངས་དེ་ནང་རེས་གཟའ་ཕུར་བུའི་ཉིན་ཀ་ལྗགས་ཀློག་ཕུལ་གྱི་ཡོད་རེད། འོ་དེ་སོང་ཙང་ངས་དེ་རིང་འདུག་སེ་རེས་གཟའ་ཕུར་བུ་དེ་ཡང་མུ་མཐུད་ནས་ཁ་སང་གི་བདུན་ཕྲག་ནས་མར་རྒྱུན་མཐུད་བྱས་ལྗགས་ཀློག་ཕུལ་ཡ་ཡིན། ད་ཁ་སང་གི་བདུན་ཕྲག་འདིའི་ནང་ལོགས་ལ་ཡ་ང་ཚོའི་རིག་གནས་གསར་བརྗེའི་སྐབས་ལ་ཡ་བོད་མི་གི་སྤྲུལ་སྐུ་བསམ་སྡིངས་རྡོ་རྗེ་ཕག་མོ་བདེ་ཆེན་ཆོས་སྒྲོན་ལགས་ཀྱི་ཡ་ཨ་ནི་ད་ཁོང་གི་སྐུ་འཁོར་ལ་ཡ་སྐུ་ཉེས་ཕོག་པ་དེ་གས་ཅིག་ད་རགས་པ་རགས་པ་ཅིག་གི་ཐོག་ནས་ཞུས་གྲུབ་པ་རེད། ད་དེ་རིང་ངས་འདུག་སེ་བྱས་བྱས་ཁ་སང་བདུན་ཕྲག་གི་མཚམས་དེ་ནས་མར་མུ་མཐུད་ནས་ཨ་ནི་འདུག་སེ་བྱས་ལྗགས་ཀློག་ཕུལ་ཡ་ཡིན། འོ་དེ་སོང་ཙང་དེ་རིང་ཞུ་བྱ་འདི་ནང་ལོགས་ཀྱི་པར་ཅིག་དེ་ནས་མར་ཕུལ་ཆོག་པ་ཅེས་ཞུ་ཡ་ཡིན་འདུག་ད་ད་ལྟ་ངས་ང་འདི་ཡང་འདུག་སེ་བྱས་པར་གཉིས་ཕུལ་བཞག་ཡོད། ཨ་ནི་པར་དང་པོ་དེ་ད་བུད་མེད་ཅིག་རེད་འདུག་ཨ། འོ་དེ་ཡིན་དེ་དུས་ག་ནས་ཨ་ལས་དང་པོ་ཁོ་རང་ཡང་ཁོང་སུ་ཡིན་མིན་ཅིག་ངོ་སྤྲོད་རོབ་ཙམ་ཞིག་ཞུས་བཞག་ན་བསམ་སོང་། ཁོང་ནི་ང་རང་ཚོའི་སྔ་མ་དུས་འགྱུར་ཟེར་བ་རེད། སྲིད་འགྱུར་མ་བྱུང་གོང་ལ་ཡ། ད་1959གོང་ལ་ཡ། རིམ་བཞིན་ལས་སྣེ་གནང་མྱོང་ཡོད་པ་དང་། རྩིས་དཔོན་གནང་མྱོང་ཡོད་པའི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་ཀྱི་གཅུང་མོ་རེད། ཁོ་རང་གི་མཚན་ལ་ཡ་ཡོངས་གྲགས་སྐོར་ད་ཧ་ས་ལ་ཡ་ད་ཞུ་མཁན་ཡིན་ན་ནི་ཚང་མ་ལོག་གིས་ཧ་གོ་གི་རེད། ཁོང་ལ་ཡ་ཞྭ་སྒབ་པའི་ཨ་ནེ་སི་ཏཱ་ལགས་ཞུ་གི་ཡོད་རེད། འོ་དེ་ཁོང་འདུག་སེ་བྱས། སྤྱིར་བཏང་འདུག་སེ་བྱས་བྱས་ག་སོག་རེད། གཟིམ་ཤག་ཆེན་པོ་ཅིག་ལ་ཡ་འཁྲུངས། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ཚོ་ཞེ་པོ་དེ་ཞེ་པོ་ཡོད་རེད་ལ་མ་ཟད་པའི་ཨ་ནི་ཁོང་གི་གཟིམ་ཤག་དེ་ཚོ་ཡ་ད་59གོང་ལ་ཡ་བྱས་པ་ཡི་ཆེན་པོ་ཞེ་པོ་རེད་ལ། ཨ་ནི་སྐད་གྲགས་ཡི་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའི་ལས། ད་ཨ་ནེ་སི་ཏཱ་ལགས་ཁོ་རང་གི་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི་དབང་ཆ་དང་རྒྱུ་ནོར་ལོངས་སྤྱོད་དང་མིང་གྲགས་ཆེན་པོ་འདི་ཚོ་ཆ་ཚང་བློ་ཕར་གཡུགས་བྱས། དེ་ག་ལ་ཡ་རྣལ་འབྱོར་པ་རང་གི་རྣམ་པའི་ཐོག་ནས་སྒོམ་ཉམས་ལེན་གནང་ཡ་དང་། ཆོས་ཕྱོགས་ཀྱི་ལས་ཀ་ཁོ་རང་ལ་ཡ་ཤུགས་ཆེ་བཞུགས་མཁན་གྱི་ཨ་ནེ་ལགས་ཅིག་རེད། འོ་དེ་སོང་ཙང་ཁོ་རང་ལ་ཡ་ལྷ་སའི་ནང་ལ་ཡོངས་གྲགས་རུ་རེད། ཚང་མ་ལོག་གིས་ཨ་ནེ་སི་ཏཱ་ལགས་ཞུ་གི་ཡོད་རེད། ད་ཡིན་ནའི་ལས་འདུག་སེ་བྱས་ཨ་ནེ་སི་ཏཱ་ལགས་རེད་པས། ད་འཇིག་རྟེན་པའི་འཚོ་བ་ཡོངས་རྫོགས་བློས་བཏང་བྱས་རི་ཁྲོད་ཁག་ལ་ཡ་དེ་འདྲ་སེ་བྱས་བྱས་སྒོམ་ཉམས་ལེན་གནང་བྱས་བཞུགས་ཀྱི་ཡོད་རེད། དེ་ལས་ད་ཡིན་ནའི་ལས་དེ་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་དེ་འདུག་སེ་ཡར་ཚུགས་ཡོང་། ཨ་ནི་དེ་ཚུགས་ཡོང་པའི་སྒང་ལ་ཡ་ཨ་ནི་འདུག་སེ་བྱས་བྱས་ཅིག་ཆོས་ཕྱོགས་ཀྱི་མི་སྣ་དང་། སྲིད་ཕྱོགས་ཀྱི་མི་སྣ་རྙིང་པ་ཚོ་ལ་ཡ་རྡུང་རྡེག་བཏང་ཡག་གི་དུས་ཚོད་དེ་ལ་ཡ་སླེབས་ཡོད་དུས་ག་ནས་ཨ་ནི་ཨ་ནེ་སི་ཏཱ་ལགས་ཡ་འདུག་སེ་བྱས་བྱས་ལྷ་སའི་ཤར་བྱང་ངོས་ལ་ཡོད་པའི་ཤར་བྱང་ངོས་ལ་ཡ་ཡོད་པའི་སེ་ར་དགོན་པའི་འོག་དེ་ཡི་གེ་ཡ་དངོས་གནས་རང་བཤད་མིན་ན་ཁོ་རང་ལ་མཚམས་ཁང་ཅིག་ཡོད་རེད། མཚམས་ཁང་འདི་ན་རྦད་དེ་མཚམས་ལ་ཡ་བཞུགས་ཀྱི་ཡོད་རེད། དེ་ལས་ཨ་ནི་འོ་དེ་དུས་ད་རིག་གནས་གསར་བརྗེ་སྐབས་ཡ་ཟླ་བ་8པའི་ཟླ་མཇུག་ཟླ་བ་9པའི་གཡས་གཡོན་དུ་བ་ཨ་ནི་བར་སྐོར་ཨུ་ཡོན་ལྷན་ཁང་གི་མི་དེ་ཚོས་ཧུར་བརྩོན་ཅན་མང་པོ་ཅིག་དེ་ནས་ཡར་ཕྱིན་བྱས་ཨ་ནི་འོ་འདུག་སེ། ཨ་ནི་སི་ཏཱ་ལགས་མཚམས་ཁང་ནས་མར་བཏོན་བྱས་ཨ་ནི་ཁོང་གི་དབུ་ལ་ཡ་གཡོགས་པ་འདི་ད་རིགས་ལྔ་རེད་འདུག་ཨ། འདི་ཆོས་ཕྱོགས་ཀྱི་རྣམ་པ་ཅིག་མཚོན་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁོང་གི་ འདུག་བྱས་སྐེའི་མདུན་ལ་ཡ་གཡོགས་བཞག་པའི་ཤོག་གུ་ཆེན་པོ་ཡིག་ཆེན་ཚགས་པར་དེ་ཚོའི་སྒང་ལ་བྲིས་ཡོད་རེད། ཁོང་ནི་ཨ་ནི་ཨ་ནི་སི་ཏ་རེད། ཨ་ནི་ཁོང་གསར་བརྗེའི་ངོ་རྒོལ་བྱེད་མཁན་རེད། ཨ་ནི་ཁོང་ནི་རྦད་ལོག་སྤྱོད་པ་ཞྭ་སྒབ་པའི་ནང་མི་རེད། ཨ་ནི་ཟིང་འཁྲུག་བསླང་མཁན་རེད། ཨ་ནི་ལོག་སྤྱོད་པ་ཨ་ནི་ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེ་གི་རྐང་པ་ཐམས་ཅད་ཨ་ནི་ངུ་འབོད་བྱེད་མཁན་རེད་ཟེར་བྱས་བྱས་དེ་འདྲའི་འབོད་ཚིག་ར་བོ་བསྒྲགས་འདུག་ཨ། འོ་འདི་འདྲ་ར་བོ་རེད། གང་ཡིན་ཟེར་ན་ད་སྐབས་དེ་དུས་ཀ་ནས་གང་བྱས་ད་གཞུང་རྙིང་པའི་མི་སྣ་དང་ཆོས་བྱེད་ཀྱི་མི་སྣ་ཡིན་པ་ཙམ་གྱིས་ད་དེ་རྦད་རིག་གནས་གསར་བརྗེ་ཆེན་པོའི་རྡུང་རྡེག་བཏང་སའི་གཙོ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་ཡིན་དུས་ཀ་ནས་ཨ་ནི་ཨ་ནི་སི་ཏ་ལ་ཡི་ད་འདུག་སྐབས་དེ་དུས་ཀ་ནས་ཨ་ནི་ད་རླུང་རྟ་ཆག་པ་ཟེར་ནས་མི་འདུག་གསར་བརྗེ་ལ་ཡ་དགའ་བའི་ཧུར་བརྩོན་ཅན་རྣམ་པ་ལྷན་རྒྱས་འཇོན་དྲགས་པ་རེད་ཟེར་ནས་མི་འདུག་འོ་དེ་འདྲས་བྱས་བྱས་འདུག་ཨ་ནི་སི་ཏ་ལ་ལ་འདུག་སྐུ་ཉེས་ཕོག་པ་རེད། ད་གཙོ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ཨ་ནི་སི་ཏ་ལ་ལ་ཡ་སྐུ་ཉེས་ཕོག་ཡ་དེ། སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་ཀྱི་དང་འབྲེལ་བ་ཡོད་ཙང་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་པ་སོང་ཙང་ད་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་ནི་དེ་སྔ་ཨ་ནི་ང་རང་ཚོའི་ད་རིམ་བཞིའི་གོ་གནས་ནས་ཡང་ཕར་བཅས་གཞུང་ཞབས་རྙིང་པ་ཆགས་པའི་གལ་ཆེའི་མི་སྣ་ཞིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་ཀྱིས་ལོ་རྒྱུས་ཀྱི་གནད་དོན་མང་པོ་ཅིག་ལ་ཡ་མཉམ་ཞུགས་གནང་བྱས་ཡོད་ཙང་བོད་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་ཕྱིས་སུ་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད། སྐུ་ངོ་ཞྭ་སྒབ་པས་ལྗགས་རྩོམ་གནང་པའི་བོད་ཀྱི་སྲིད་དོན་རྒྱལ་རབས་ལ་སོགས་པའི་ཨ་ནི་ཕྱག་དེབ་མང་པོ་ཞེ་པོ་ཅིག་བྲིས་གནང་ཡོད་དུས་ཀ་ནས་ཨ་ནི་དེ་ཅིག་ག་སོག་རེད། ད་རྒྱ་ནག་ལ་ཡ་ཞེ་པོ་གནོད་ར་བོ་ཅིག་བསྐྱལ་བྱས་ཨ་ནི་ཁོང་ཚོས་འདུག་སེ་བྱས་བྱས་ད་སྐུ་ངོ་ཞྭ་སྒབ་པ་རང་ལ་ད་འདུག་སེ་དམ་ཚིག་བཏང་ཡག་གི་གོ་སྐབས་མ་བྱུང་པ་ད་དེ་འདྲའི་ཆགས་བསྡད་དུས་ཀ་ནས་ཨ་ནི་ཁོང་གི་ཁྱིམ་རྒྱུད་ཀྱི་མི་ཚོ་ཡང་མར་བཏོན་བྱས་དེ་གནང་པ་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་སྐུ་ངོ་ཞྭ་སྒབ་པའི་གཟིམ་ཁང་གི་མི་ཚོ་ཨ་ནི་སྤྱི་ཚོགས་རིང་ལུགས་ཁ་བྲལ་བཏང་མཁན་རེད་ཟེར་མཁན་ར་བོ་ད་ལྟ་ཅིག་མིང་འདྲ་མ་འདྲ་མང་པོ་ཅིག་ཡོད་བསྡད་དུས་ཀ་ནས་ཨ་ནི་མཁས་དབང་ཁོང་གི་གཟིམ་ཤག་གི་མི་ལ་ཡ་འདུག་སེ་དོ་ཕོག་ཕོག་བསྡད་རྒྱུ་དེ་འདྲ་ཅིག་རེད་འདུག་གོ། ད་ག་ནང་བཞིན་སྐུ་ངོ་ཞྭ་སྒབ་པས་དངོས་གནས་རང་བཤད་པ་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡ་ཨ་ནི་སྔར་བྱུང་མྱོང་མེད་པའི་བརྩམ་བྱ་རིགས་མི་འདྲ་བ་མང་པོ་ཞེ་པོ་ལྗགས་རྩོམ་གནང་ཡོད་རེད། ད་ག་ནང་བཞིན་གྱི་ད་སྲིད་དོན་རྒྱལ་རབས་དེ་ཚོ་ང་རང་ཚོ་ད་ཚང་མ་ལོག་གིས་ཡོངས་གྲགས་མཁྱེན་གྱི་ཡོད་རེད་པ། ད་ག་ནང་བཞིན་གྱི་སྐུ་ངོ་ཞྭ་སྒབ་པས་གཙུག་ལག་ཁང་གི་དཀར་ཆག་ཅིག་སྒྲིག་བཟོ་གནང་ཡོད་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡ་ད་ཁ་ལྡན་གཙུག་ལག་ཁང་ལ་ཡ་བྱོན་ཉེན་ཡོང་དུས་ཀ་ནས་ཨ་ནི་དེ་དང་དེ་འདྲ་བོའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་དང་བོད་ཀྱི་རིག་གནས་དང་ཆོས་ལུགས་ཀྱི་སྐུ་ནང་དོན་ཡོད་པའི་ཕྱག་དེབ་འདི་ཚོ་ཨ་ནི་རྒྱ་ནག་གཞུང་གི་ད་ག་སོག་རེད། མིག་ནང་གི་གྲ་མ་ནང་བཞིན་ཆགས་བསྡད་དུས་ཀ་ནས་ཨ་ནི་འདུག་སེ་ད་རྡུང་རྡེག་བཏང་ཡས་ཀྱི་ཡུལ་ཅིག་ཆགས་ཀྱི་ཡོད་པ་ད་མངོན་གསལ་དོད་པོ་རེད་བ། འོ་དེ་ཡིན་དུས་ཀ་ནས་ཨ་ནི་སྐུ་ངོ་ཞྭ་སྒབ་པ་དང་ཨ་ནི་སི་ཏ་ལགས་ཀྱི་བར་མཚམས་ལ་ཡ་གཅེན་པོ་དང་གཅུང་མོའི་བར་གྱི་འབྲེལ་བ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་ཁྲག་རྒྱུན་ལ་ཡ་འདུག་སེ་ཞེ་པོ་ཅིག་དེད་འགྲོ་ཡག་གི་གོ་སྐབས་ཟེར་བ་རེད། དུས་རབས་གཅིག་ལ་ཡ་སླེབས་ཡོང་དུས་ཀ་ནས་ཨ་ནི་སི་ཏ་ལགས་ཀྱིས་འདུག་སེ་བྱས་ད་སྐྱེ་ཁུངས་འདི་མངའ་བདག་ཆེན་པོ་གསུམ་གྱི་ཁོངས་སུ་གཏོགས་པ་ཡིན་པ་སོང་ཙང་ཨ་ནི་ཁོང་ཡ་འདུག་སེ་སྐུ་ཉེས་ཕོག་པ་རེད། ད་ད་ལྟའི་དམ་ཚིག་བཏང་སའི་ཡུལ་འདི་ནི་སྔ་མོ་ནས་ཞུས་གྲུབ་པ་རེད། བར་སྐོར་སྔོན་ནས་བར་སྐོར་བརྒྱབ། ཨ་ནི་ད་ལྟ་ཚོགས་བསྡད་ས་འདི་གསུང་ཆོས་ར་གའི་སྒང་ཡ་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་སི་ཏ་ལགས་ལ་ཡ་དམ་ཚིག་ད་ཐེངས་མ་གཅིག་གཉིས་ཀས་བྱེད་ཀྱི་ཡོད་མ་རེད། མང་པོ་ཞེ་པོ་བཏང་གནང་བ་རེད། ད་ཡོངས་གྲགས་རུ་ཅིག་ལ་ཡ་བཤད་ཡ་ལ་ཡ་ཨ་ནི་སི་ཏ་ལགས་སྐབས་དེ་དུས་ཀ་ནས་དམ་ཚིག་བཏང་ཡ་དེ་བཏང་མཁན་གྱི་མི་དེ་ཚོའི་གྲས་ཀ་ཡི་གེ་ཡ་ཨ་ནི་སི་ཏ་ལགས་འདུག་བྱས་བྱས་རྩད་གཅོད་བྱེད་ག་འགྲོ་དུས་ཀ་ནས་ཁོ་ཚོས་ཐེངས་མ་དང་པོ་དེ་རྙེད་ཡོད་ས་མ་རེད། གང་ཡིན་ཟེར་ན་ཨ་ནི་སི་ཏ་ལགས་འདུག་ སྒང་ལ་ཡ་ཞུས་པ་ཡིན། སེ་ར་དགོན་པའི་ཉེ་འགྲམ་ལ་ཡ་རི། སེ་རའི་རིའི་རྒྱབ་ལོགས་དེ་ཡ་འདུག་སེ་སྐུ་མཚམས་བཞུགས་སའི་བྲག་ཕུག་ཆུང་ཆུང་ཅིག་ཡོད་ས་རེད། འོ་དེ་ནང་འདུག་སེ་བྱས་བྱས་སྐུ་མཚམས་བཞུགས་བྱས་བཞུགས་ཡོད་པ་འདྲ་དང་། འོ་དེ་ཡིན་དུས་ག་ནས་ཐེངས་མ་དང་པོ་དེ་འགྲོ་དུས་ཧུར་བརྩོན་ཅན་ཚོ་གཉིད་མི་འདུག་ད་ཡིན་ནའི་ལས་ཐེངས་མ་གཉིས་པ་གསུམ་པ་འདུག་སེ་འགྲོ་དུས་ག་ནས་ཨ་ནི་ག་ལེ་ག་ལེ་ལ་ཡ་གཉིད་བྱས། ཨ་ནི་འོ་འདུག་སེ་ཧོབ་རྒྱག་ཧོབ་རྒྱག་ལ་མ་བཙན་དབང་གི་ངང་ནས་ཁྲིད་འགྲོ་དུས་ག་ནས། དངོས་གནས་རང་བཤད་ན་ཨ་ནི་འདུག་སེ་སྐུ་མཚམས་ལ་ཡ་དམ་པོ་བཞུགས་ཡོད་པའི་སྐབས་ལ་ཡ་ཨ་ནི་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཡ་དེ་འདྲའི་ཧུར་བརྩོན་ཅན་པ་ཁ་ཤས་ཅིག་སླེབས་བྱས། ཨ་ནི་ཞེ་དྲག་ལ་མ་སྐུ་མཚམས་ནས་འཐེན་འགྲོ་དུས་ག་ནས་ད་རྦད་དེ་གདོང་གི་ཉེས་རྡུང་ཡང་བཏང་ཡོད་ཀྱི་རེད་པ། དེ་འདྲ་བྱེད་དུས་ག་ནས་གནས་སྐབས་གཅིག་གི་རིང་གོ་དངོས་གནས་རང་བཤད་ན་ཨ་ནི་ཞེ་དྲག་ལ་འདུག་སེ་བྱས་བྱས་ད་ག་རེ་ཟེར་དགོས་རེད། དྲན་པ་རྒྱས་པའི་བཟོ་འདྲ་ར་བ་ཞིག་ཆགས་བྱས་འདུག་སེ་ལས་པ་རེད་ཟེར་གྱི་འདུག་ད་འདི་བཤད་སྲོལ་འདི་འདྲ་ཞིག་འདུག་འདི་བྱས་བྱས་ཨ་ནི་ཡིན་ནའི་ལས་འདུག་སེ་ཧུར་བརྩོན་ཅན་དེ་ཚོས་ཨ་ནི་ས་ཁུལ་ལ་མར་ཁྲིད། ཁོ་རང་རང་ངོས་ནས་རང་བཞུགས་ས་འདི་ད་ཞེ་པོ་ཆུང་ཆུང་རེད། ལྷ་སའི་ནང་ལོགས་ལ་ཁང་པ་འདི་ཆུང་ཆུང་ཞེ་པོ་བྱས་བྱས། གང་ཡིན་ཟེར་ན་ད་འཇིག་རྟེན་པའི་འཚོ་བ་དང་སྤྱི་ཚོགས་ཀྱི་ནང་ལོགས་ནས་རྦད་དེ་ག་ལ་ཡ་གཡུག་བཞག་བྱས། རྣལ་འབྱོར་པ་རང་གི་དེ་ལ་ཡ་བཞུགས་བཞུགས་ཀྱི་ཡོད་ཙང་ཨ་ནི་འཚོ་བ་སྐྱེལ་སྟངས་འདི་ཚོ་ཡ་ཞེ་པོ་སྟབས་བདེ་པོ་རེད་འདུག་ང་། ད་ཡིན་ནའི་ལས་དེ་འདྲས་བྱས་བྱས་སྐུ་ཉིད་དེ་འདྲས་ཧོབ་རྒྱག་ཧོབ་རྒྱག་ལ་ཡ་ཕོག་དུས་ག་ནས་ཨ་ནི་དྲན་པ་འཐོར་བའི་བཟོ་འདྲ་ར་བ་བྱས་པ་རེད་ཟེར་གྱི་འདུག་ཨ་ནི་མ་ཟད་པའི་ཨ་ནི་ཞེ་དྲག་ལ་ཡ་ད་དཔེ་ཐབས་སྐྱོ་ཅིག་ལ་ཡ་མཚམས་པ་རང་བྱས་བྱས་བཞུགས་ཡོད་རེད། དེ་ལས་ཡིན་ནའི་ལས་ཨ་ནི་འདུག་སེ་སྐུ་ངོ་ཞྭ་སྒབ་པ་དང་འཁྲབ་རྒྱུད་འབྲེལ་བ་ཡོད་པ་དེའི་རྒྱུ་མཚན་ལ་ཡ་བཞག་བྱས་ཨ་ནི་ཞེ་དྲག་ལ་རིག་གནས་གསར་བརྗེའི་སྐབས་ལ་ཡ་འདུག་སེ་ད་རྔམ་སྟོན་ཁྲོམ་སྐོར་ལ་ཁྲིད། འཐབ་འཛིང་བཏང་དེ་གའི་མང་པོ་བྱས། ཚར་དུས་ག་ནས་ཁྱིམ་ཚང་ལ་ཡ་བཀག་ཉར་བྱས་བྱས་བཞག་པ་རེད། ཁོ་རང་རང་གི་ནང་ལ་ཡ་བཀག་ཉར་བྱས་བྱས་བཞག་པ་རེད། དེ་ལས་ཨ་ནི་ཡིན་ནའི་ལས་ཐེངས་གཅིག་གཅིག་ཨ་ནི་ཞེ་དྲག་ལ་ཏོག་ཙམ་ཞེད་སྣང་གི་བཟོ་འདྲ་ཞིག་བྱུང་བྱས། འདུག་སེ་བྱས་བྱས་རང་སྲོག་རང་གིས་བཅད་ཡག་གི་ད་དེ་འདྲ་བྱས་བྱས་རང་ཤི་རྒྱག་ཡག་གི་བསམ་པ་ར་བ་བྱུང་ཡོད་ས་རེད། བྱུང་བྱས་གྲི་ཅིག་འཚོལ་ག་ཕྱིན་པ་འདྲ། ད་ཡིན་ནའི་ལས་འདུག་སེ་བྱས་འདི་ག་སུ་རེ་ལམ་ལྷོང་ར་བ་མ་བྱུང་བ་བྱས་བྱས་གང་ཡིན་ཟེར་ན་ཁང་པའི་ནང་ལོགས་ལ་ཡ་ཧུར་བརྩོན་ཅན་དེ་འདྲས་ཀྱི་ལྟ་རྟོག་བྱས་བྱས་བསྡད་ཡོད་ཙང་ཨ་ནི་ཁོང་ཚོས་ཧ་གོ་བྱས་གྲི་དེ་རང་ཤི་རྒྱབ་ཐུབ་མི་འདུག་ཡང་འོ་དེ་ཡིན་དུས་ག་ནས་ཡང་རང་ཤི་རྒྱབ་ཡ་དེ་ཡས་ཅིག་ག་སོར་ད་ནག་ཉེས་ཅིག་ལ་ཡ་བརྩིས་བྱས་དེ་མིན་གྱི་ནག་ཉེས་དམིགས་བསལ་གང་ཡང་ཡོད་མ་རེད། ཡིན་ནའི་ལས་ད་རང་ཤི་རྒྱག་ག་ཕྱིན་པ་དེ་འདུག་ནག་ཉེས་ཤིག་ཆགས་བྱས་མཐའ་མཇུག་དེ་ཡ་ཁོང་ལོ་ཕལ་ཆེར་བརྒྱད་འདྲ་ཡོད། བརྒྱད་དགུ་ཅིག་དེ་འདྲས་བྱས་བྱས་བཙོན་ཁང་ནང་ལ་ཡ་བཅུག་པ་རེད། ཨ་ནི་བཅུག་ནས་གཞུག་གུ་ད་རིག་གནས་གསར་བརྗེ་མཇུག་སྒྲིལ་བའི་རྗེས་ལ་ཡ་ད་ཁོ་རང་ཡ་ནག་ཉེས་ག་གེ་མེད་ཚར་དུས་ག་ནས་ཨ་ནི་གུ་ཡངས་ཐོབ་པ་ཟེར་གྱི་རེད་པ། ཐོབ་བྱས་ད་གང་ཅི་གང་ལྟར་དེ་བཙོན་ཁང་ནང་ནས་མར་ཐོན་པར་ཐོན་ཐུབ་པ་རེད། ཨ་ནི་ཐོན་ཐུབ་པ་རེད། དེ་ལས་ཨ་ནི་ཐོན་ཐུབ་པའི་གཞུག་གུ་ད་ག་རང་ལ་ཡ་ཨ་ནི་ཟླ་བ་ཁ་ཤས་ཅིག་ནས་མུ་མཐུད་ནས་འདུག་སེ་བྱས་བྱས་སླར་ཡང་སྐུ་མཚམས་ལ་ཡ་བཞུགས་ས་དེ་ཡ་ཕེབས་དུས་ག་ནས་ཨ་ནི་སྐུ་མཚམས་ལ་བཞུགས་དུས་ག་ནས་ག་རེ་བྱས་ན་ལས་འདི་ལ་ཡ་ཏོག་ཙམ་བློ་བདེ་པོ་རུ་ཅིག་མ་བྱུང་བ་བྱས་བྱས། སྐུ་མཚམས་བཞུགས་ས་དེ་ལ་ཡ་སེ་རའི་རྒྱབ་ལོགས་དེ་ཡ་བཞུགས་མ་ཐུབ་པའི་བཟོ་འདྲ་རབ་བྱས་པ་རེད། བྱས་བྱས་ཨ་ནི་གཞུག་གུ་དེ་ཡ་ད་ལྟ་འདི་ལ་ཡ་འབྲས་སྤུངས་ཀྱི་རྒྱབ་ལོགས་ལ་ཡ་རྒན་པའི་དབུ་རྩེ་དང་། རྒན་པའི་དབུ་རྩེའི་འོག་ལ་ཡ་མཚམས་ཁང་དེ་འདྲའི་མང་པོ་ཡོད་རེད། འོ་དེ་འདྲས་ཅིག་ནང་ལ་ཡ་སྐུ་མཚམས་ལ་ཡ་བཞུགས་བྱས་འདུག་བྱེད་དུས་ཨ་ནི་ཐེངས་གཅིག་གཅིག་ཅིག་ལ་ཡ་ཨ་ནི་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཡ་ཁོ་རང་ལ་ཡ་བཤད་སྲོལ་ལ་ཡ་ཨ་ནི་འདུག་སེ་བྱས་བྱས། གཉིད་ལམ་འཚུབ་པོ་ཞེ་པོ་ཞིག་བཏང་བྱས། ཨ་ནི་དེ་སྔོན་གྱི་རིག་གནས་གསར་བརྗེའི་གནས་ཚུལ་འདི་ཚོའི་གྲས་ཀ་ཐུགས་ལ་ཡང་དྲན་པ་རུ་གསོས་འདི་བྱས་ཡོང་དུས་ག་ནས་ག་རེ་བྱས་ན་ལས་ཏོག་ཙམ་བློ་བདེ་པོ་རུ་མ་བྱུང་བ་བྱས་བྱས། ཕལ་ཆེར་ཁོང་1981ཡིན་ན་82ཡིན་ན་འོ་འདི་འདྲས་ཅིག་གི་ལོ་ལ་ཡ་ཨ་ནི་འདུག་སེ་སྤུན་ཀྱག་ཐུག་འཕྲད་བྱེད་ཡག་གི་མིང་གི་ཐོག་ནས་རྒྱ་གར་ལ་ཡ་ཕེབས་པ་རེད། རྒྱ་གར་ལ་ཡ་ཕེབས་བྱས་འདུག་སེ་བྱས་བྱས་རྡ་རམ་ས་ལའི་རྡ་སྟེང་གི་སྒང་དེ་ཡ་ སླར་ཡང་མུ་མཐུད་ནས་འདུག་བྱས་མཚམས་ཁང་ཡར་བཞུགས་བྱས། སྐུ་མཚམས་རང་ཡར་བཞུགས་བྱས། ཕལ་ཆེར་དེ་1999ལོ་ཡིན་ན་2000ལོ་འདྲ་ཡོད་ཕལ་ཆེར་ཅིག་ལ་ཡ། ཨ་ནི་དངོས་གནས་དྲང་གནས་ཁོ་རང་འདུག་བྱས་བྱས་རྣལ་འབྱོར་མ་རང་གི་མཚན་བྱང་ཐོབ་བྱས་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྐུ་མཚམས་ལ་བཞུགས་བྱས། ཨ་ནི་དགོངས་པ་ཆོས་དབྱིངས་ཡ་ཕེབས་པ་རེད། ཁོང་སྐུ་ཞིང་ལ་ཕེབས་འདུག་ཨ། སྐབས་དེ་དུས་ཀ་ནས་དགུང་གྲངས་རང་བྱས་པ་ཡིན་ན་དགུང་གྲངས་81ཙམ་ཅིག་ལ་ཡ་ཕེབས་ཀྱི་ཡོད་ས་རེད། ཨ་ནི་པར་དེ་དང་པོ་དེ་ཨ་ནེ་སི་ཏཱ་ལགས་ཀྱི་རྒྱབ་ལོགས་དེ་ནས་ཡོད་བསྡད་པའི་ཞྭ་མོ་རྒྱ་གར་ཞྭ་མོ་གོན་བསྡད་པའི་མི་ཞིག་འདུག་ཨ། ཁོང་དངོས་གནས་རང་བཤད་པ་ཡིན་ན་ད་དགོད་བྲོ་པོ་རུ་ཅིག་ཡོད་རེད། གང་ཡིན་ཟེར་ན་ཁོ་རང་རང་ད་རེས་འདུག་བྱས་བྱས་ཨ་ནི་སི་ཏཱ་ལགས་ལ་ཡ་འཐབ་འཛིང་བཏང་དུས་ཀ་ནས་ཁོ་རང་རྒྱབ་ལོགས་དེ་ཡ་རྒྱ་གར་ཞྭ་མོ་རུ་ཅིག་གོན་བྱས་ཏོག་ཙམ་ཧར་པོ་རུ་ཞིག་འདུག་ཨ། མི་མང་དཀྱིལ་ལ། ད་ཡིན་ནའི་ལས་ཁོང་གི་ལོ་རྒྱུས་ཡང་དགོད་བྲོ་པོ་རུ་ཅིག་ཡོད་རེད། གང་ཡིན་ཟེར་ན་ཨ་ནེ་སི་ཏཱ་ལགས་ལ་ཡ་འཐབ་འཛིང་བཏང་བྱས་འདུག་བྱས་ཉི་མ་ཁ་ཤས་རུ་ཞིག་འགྲོ་དུས་ཀ་ནས་ཨ་ནི་ཁོ་རང་རང་ཡང་འཐབ་འཛིང་བཏང་སའི་ཡུལ་ཆགས་པ་རེད། གང་ཡིན་ཟེར་ན་ད་ཁོང་ལ་འཐབ་འཛིང་བཏང་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ཁོང་ཁམས་ཁུལ་ནས་ཡོང་པའི་ཚོང་པ་དེ་རེད། ལྷ་སའི་ནང་ལོགས་ལ་ཡ་ད་ཁོ་རང་གི་མིང་ངོ་མ་རེད་དེ་ངས་ཧ་གོ་གི་མེད། ཡིན་ནའི་ལས་ཁོ་རང་གི་མིང་ལ་ཡ་ཁམས་པ་རྒྱགས་པ་ཟེར་གི་ཡོད་རེད། ཁམས་པ་རྒྱགས་པ་ཟེར་བྱས་ཁོང་དེ་འདྲས་བྱས་བྱས་ཚོང་བརྒྱབ་བྱས། ཚོང་ལམ་འགྲོ་ཡག་པོ་ཞིག་བྱུང་བྱས་ད་ཅིག་ང་རང་ཚོ་སུ་ཡིན་ནའི་ལས་རྒྱུ་དཔལ་འབྱོར་བལྟས་ཙེ་ཅིག་འཕེལ་བསྡད་པའི་མིའི་ཁོངས་ལ་སླེབས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡ་ཨ་ནི་མིང་ཁོ་རང་ལ་ཡ་འབྱོར་མེད་གྲལ་རིམ་གྱི་རིག་གནས་གསར་བརྗེ་ཆེན་པོ་ཟེར་དུས་ཀ་ནས་ཨ་ནི་དཔལ་འབྱོར་ཡོད་པའི་མི་དེ་ཚོ་རྡུང་རྩིས་བཏང་སའི་ཡུལ་ཞིག་རང་བཞིན་གྱིས་ཆགས་འགྲོ་དུས་ཀ་ནས་ཨ་ནི་སི་ཏཱ་ལགས་ལ་ཡ་འཐབ་འཛིང་བཏང་ནས་ཕལ་ཆེར་ཟླ་བ་གཅིག་ཡས་ཕྱིན་ཨ་ཡོད། དེ་འདྲ་རེད་ཅིག་ཡ་ཨ་ནི་ཁོ་རང་རང་ལས་འདུག་བྱས་བྱས་མཉམ་དུ་ཡང་འདུག་འཐབ་འཛིང་བཏང་བ་རེད། ཕལ་ཆེར་ཁོང་གི་པར་གྱི་བཟོ་འདྲ་དེ་ཚོ་ཡང་ད་མ་འོངས་པ་ལ་ཡང་ཐོན་ཡོང་གི་རེད། ཁོ་རང་བཞུགས་ས་རང་འདི་བྱས་པ་ཡིན་ན་བར་སྐོར་གྲོང་མི་ཨུ་ཡོན་ལྷན་ཁང་གི་མིའི་ཁོངས་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་ཁོང་གི་ལོ་རྒྱུས་དེ་ཡང་འདུག་བྱས་ཕལ་ཆེར་ད་གའི་གཞུག་གུའི་བདུན་ཕྲག་དུ་བ་ཐོན་མ་ཡོང་། དེ་ནས་མར་མུ་མཐུད་ནས་ཐོན་ཡོང་གི་རེད། ད་དེ་དགོད་བྲོ་པོ་ཞིག་ཡོད་རེད། ད་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡ་དང་པོ་ཁོ་རང་ཡང་འདུག་སེ་མང་ཚོགས་ཡིན་ན་ཡིན་ཟེར་ཧུར་བརྩོན་ཅན་ཡིན་ཟེར་བྱས་ཕར་འཐབ་འཛིང་བཏང་བསྡད་མཁན་འདི་ཡོད་རེད་བ། འོ་ད་དེ་ཚོའི་བཟོ་འདྲ་དེ་འདྲ་མང་པོ་ཅིག་གཞུག་གུ་དུ་བ་གང་ཨ་ནི་དབང་ཆའི་འཐབ་རྩོད་སྒང་ལ་ཡ་སླེབས་ཡོང་དུས་ཀ་ནས་ཁོ་རང་ཚོ་ཡང་མུ་མཐུད་འདུག་བྱས་བྱས་རྡུང་རྡེག་ཕོག་སའི་མིའི་ཁོངས་ལ་ཡ་ཕྱིན་བྱས་བཙོན་ཁང་ལ་བཅུག་བཞག་པ་རེད་པ། འཐབ་འཛིང་ཟེར་བསྡད་པ་རེད་པ། དེ་འདྲ་མང་པོ་ཞིག་ཡོད་རེད། འོ་དེ་ཡིན་དུས་ཀ་ནས་ད་ལྟ་ཁོ་རང་འདུག་བྱས་ཨ་ནི་སི་ཏཱ་ལགས་ཀྱི་རྒྱབ་ལོགས་ལ་ཡ་ལངས་བྱས་འཐབ་འཛིང་བཏང་མཁན་གྱི་མིའི་ཁོངས་ཅིག་ཆགས་བསྡད་ཡོད་རེད། དེ་ལས་མ་འོངས་པ་ལ་ཡ་ཡང་ཁོ་རང་ཡང་འཐབ་འཛིང་ཟེར་སའི་མི་དེ་འདྲས་ཤིག་ཆགས་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཀ་ནས་འདི་ཕལ་ཆེར་ད་གའི་གཞུག་གུའི་བདུན་ཕྲག་དེ་ནས་མར་ཐོན་ཡོང་གི་རེད། འོ་དེ་དུས་ཀ་ནས་ཨ་ནི་ཁོ་རང་གི་ལོ་རྒྱུས་དེ་ངས་ཏོག་ཙམ་ཞིབ་ཚགས་ཙམ་ཅིག་མར་ཞུ་ཆོག་གི་ཅེས་ཞུ་ཡ་ཡིན་དོ། འོ་དེ་ཡིན་དུས་ཀ་ནས་ཨ་ནི་ཁོ།